ཏིང་ནེ་ནེ། Wake up. ཝ་དྲིལ་བསྒྲགས་ཤོད་ཡོང་ད་ཁྱོད་ཚོ་ཡི་གཟབ་གཟབ་མ་བྱས་ན། ཁ་ཤས་དེ་བས་ད་ཁ་ཤས་དེ་གི། ཀེམ་ར་སི་རེ་བྱེད་དེ། ཨ་ལེ། ཨ་ལེ་ཡོད་ཤེས་ཡོད་དེ་སོ་གོ་རེ། ཨ་ལེ་རེད། ངས་འདི་ག་ལེ་ཡོད་ཀེམ་ར་ལ། ཀེམ་ར་འདི་ག་ལེ་སི་ནེ་པར་འགྲོ་དུ་ད་གི་སི་ནེ་པར་འགྲོ་དུ་ད་གི་ཡོ། This is ready to go. Now we're waiting for the dancer. ཁོང་ཚོ་དེ་རེ་ཌི་བྱེད་དེ་ཤག་ཕེབས་དོ། ཨ་ལེ་རེ་ཌི་བྱེད་དེ་ནོ། ཚེ་དབང་ལ་ད། ཨོ་ཁྲི་ལེ་ལ། ཁྲི་ལེ་ལ། Nice song. Yeah, got done. We are done. Ready to go. Ready to dance, right? Yeah. Ready to dance, yeah. ད་ཉི་མ་རྒྱབ་ལོག་ད་དེ་ལ་རང་དེ་ལ། དེ་ལ་ལ་དེ་ལ་གཅིག་ལ། དེ་ལ་འདི་འདི་བཞིན་ཕར་རྒྱབ། ན་ཉི་མ་འདི་ཏོ། འདི་ག་པར་ཡག་པོ་འདུག་ཤིང་ནགས་འདི། འདི་ཧའི་པག་འགྲོ་ཐུང་གི་ད་ནི། ཡང་འདི། འདི་ཡག་པོ། དེ་ཡག་པོ། འདི་སའིཌ་འདི་མཐོང་ཡ་འདུག་ཅི་ལ། འདི་ས་འདི་བྲག་གི་ཟུར་དུ་འདི་མ་དོན་འདི་ཡོད་འདུག་ས། དེ་ལ་དེ་ཀེམ་ར་མཐོང་གི་ར་མ་དུ་དེ་མཐོང་གི་ར། ཟོན་དུ་གི། དེ་ནི་དེ་ནས་དེ། འོ་དེ་ཡག་པོ་འདུག་ཕེར་ལངས་ནས་ཕེར། དེ་ཌི་ཛའིན་ཞིག་འདུག་ནས་འདུག་ནས་ཞུ་དེ་ནས་དེ། ཕེར་ལངས་ནས་དེ་ནས་འདུག་ས། ཕ་ཕེ་གང་། ཏོག་ཙི་སི་ཊར་ཊིང་དུ་བསྟན་དང་ཁོ་ནས་ཅི། What's up, man? དེ་རིང་ཡོད་རེད་ལེ། ད་གཞས་དེ་ལེགས་རེད་ལེ། མགྱོགས་པོ་ནས་སབ་སི་ཀ་རའིབ་དང་ལའིཀ་ཀོ་མེན་ཊི་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་བྱས་ནས། ང་ཚོ་ལ་ཁ་སང་དཔེ་དཀའ་ལས་རྒྱག་གི་འདུག་དངོས་གནས་ཁོ་རང་། དངོས་གནས་ཁོ་རང་དཀའ་ལས་རྒྱག་གི་འདུག་གནམ་གཤིས་དེ་ལྟ་དང་གནམ་གཤིས་དེ་ལྟ་དང་ག་འདྲ་གྲང་མོ་འདུག་དེ་འདྲའི་གྲང་མོ་གི་ལ་མའི་ནས་24རེ་ཞིག་རེད། དེ་རིང་རོ་ཕིལ་ལའིཀ་30པ་ལ་སི་འགྲོ་གི་རེད་རོ། ད་གྲང་མོ་ག་ནས་ལྟ་དང་དེ་འདྲའི་དཀྱིལ་ལ་དཀའ་ལས་རྒྱག་དགོས་རེད། ཁྱོད་ཚོས་ལའིཀ་གཅིག་ལྟ་ཡིན་གཅིག་མིན་གཅིག་སྤྲད་བར་ལྟ་བ་རེད། ལའིཀ་གཅིག་སྤྲད་ལ་དཀའ་ལས་ ལའིཀ་གཅིག་བར་ལ་ལའིཀ་གཉིས། མི་གཅིག་ལ་ལའིཀ་གཅིག་སྤྲད་རེད། ལའིཀ་གཅིག་སྤྲད་ཀོ་མེན་ཊི་འདི་ད་སྤྲད་མ་སྤྲད་ཁྱོད་ཚོ་དེ་བ་རེད། ལའིཀ་ཡིན་གཅིག་མིན་གཅིག Like is easy, right? Like easy, right? Subscribe ནེ་མེ་གཅིག་པོ་རེད། དེ་སུ་དེ་ད་བ་ཊན་འདི། ནེམ་ད་ནེམ་ད་ནེམ། དེ་བ་ཏུབ་ལ་ནེ་མེ་ནེ་མེ་རེད་ད་ལོ། ཡིན་གཅིག་མིན་གཅིག་ནེམ་མ་ཤེས་པས། ང་ད་ཡ་ནེམ་ས་ཡིན་ད་ལ་ཁྱོད་ཚོ་ནེམ་མ་ཤེས་པས། མ་ཤོག་ཁོང་རང་། སོ་ཕ་སྒང་ལ་བསྡད་ར་ལགས་ལ། སོ་ཕ་སྒང་ལ་བསྡད་ར་ནེམ་མོ། སོ་ཕ་སེཊ་ལ་བསྡད་ར་ཨ་ནི་ཊི་ཝི་ད་ནེམ་གི་འདུག་རི་མོ་ཊི་ནེམ་གི་འདུག་རི་མོ་ཊི་ནེམ་གི་འདུག་ཨེ་ནི་འགྲོ་ཡ་ལག་པ་ནེམ་ཡ་ར་ད་ལོ་མཉམ་དུ་ལ་མང་པོ་ཞིག་འདུག་ཟུར་ལ་བ་ཊན་ནེམ་ཡ་ར་ད་ཏག་ཏག་ལ་ནེམ་ཡ། Wake up, wake up. Wake up, wake up. Wake up, wake up. Subscribe. Subscribe, subscribe. ཨ་མི་ཡིན། མ་ད། སབ་སི་ཀ་རའིབ་ད་འཇོག་ཞིག་འདུག་ཡ་གར་ས་སབ་སི་ཀ་རའིབ་རུ་ལེགས་འདུག Subscribe. མ་ནས་ཁ་ར། གར་ས། So please subscribe, subscribe. First location done. ད་ང་ཚོ་གཞན་པ་འདུག་དེ་ད་ལོ་ཀེ་ཤན་གཞན་པ་འདུག་ད་ཁྱིམ་ཉོ་དོ། དེ་རིང་དེར་མ་ས་ས་དེ་ཁྱིམ་ཉོ་མི་རེད། དོ་དོ་ད་རེད་དོ་དོ། རེད་ད། ད་ལས་གོ་ནི་ཆེ་ལ་ཨེག་ཤན་ཆེ་ལ། ཧ་རེ། ཨོ་ཁེ་ཤོ་ཤོ། ཨོ་ཡ་ལེས་ད་ད་ཌོན། དེ་ཚོ་ད་ཁག་པོ་ཅིག་མ་ར་ཞུ་ཆོག་ཁྱེད་ལ། དེ་ཚོ་ད་ཁག་པོ་ཅིག་མ་ར། དེ་ཚོ་ད་ཁག་པོ་ཅིག་དེ་ད་ད་ད། དེ་ཚོ་རྩེད་མོ་རྩེ་ར། རྩེད་མོ་རྩེ་ར། རྩེད་མོ་རྩེ་ས་ཆ་ར། ཀེ། ཡོད་མ་རེད་ཞུ་ན་ཡོད་རེད། དེ་ཁོ་བ་ཡོད། ད་ནི་གངས་རྒྱབ་ན་ཡ། གངས་ནི་ཕར་རི་གངས་ཏེས་འགྲོ་ན་གངས་དེ་ཉེ་གི་རེད་ཁ་བས། གངས་ཡིན་རེད། གངས་མཉམ་དུ། ཨོ། ཡ། ནས་འདི་འགྲོ་ཆ་དེ་གངས་ལི་དོ། ཨོ་གངས་དེ་ལི་དོ། གངས་གངས་ལི་དོ་ཡ། གངས་སི་ལའིཌ་ཆགས་ཀྱི་འདུག་འདི་ལེན་པས། ཨོ་འདི་འདི། ཨོ་འདི་ཁྱེད་རང་ཚོ་དོ། ཨོ། ས་ཆ་འདི་ལྟ་ཅིག་ཡོད་ར། ས་ཆ་ཅིག་ཡོད་ར། འོ་འདི་ས་ཆ་གཅིག་ར། ཡང་གནམ་གཤིས་གཞན་པ་གཞན་པ་ཡོད་ར་ད། ཡོད་ར། གངས་རྒྱག་གི་ད། ནི་དགུན་ཁ་གངས་རྒྱག་གི་ད། ཚང་མ་ལོགས་ཀ་ལོགས་ཀ་མཐོང་ད། ཡ་ལོགས་ཀ། ས་མ་ལ་ཡང་འདྲ་ལོགས་ཀ། ཡ་འདི་ཕོལ་ལ་ལོགས་ཀ། ཡ། ཡ། འདི་ཡོད་ད་འདི། གནམ་གཤིས་ཚང་མ་ལ་ས་ཆ་གཅིག་ལ་འགྲོ་ཐུབ་ར་ཡག་པོ་འདུག Vlogging. དེ་ཙམ་མིན་མིན། ཧ། དེ་ཙམ་མིན་number 2། ཧ། དེ་ཡང་འཁྲབ་ན་ག་ནས་འདུག་ལ། འཁྲབ་ཐུབ་རེད་ཡང་འདི་ལས། མ་ནས་ཟེར་རྒྱ་ནག་ལ། ཡ། ང་ཚོ་རྒྱ་ཆོ་ཆོ་རེད། སི་པི་ཀར་དང་ཁྱོད་རང་གཉིས་འཁྲབ་ན་བདེ་པོ་ཡོད་ན་ད་པར་རྒྱག་ལེ་ལེ་བར། ཡ། ནི་མ་འདུག་ན། ཨ་ལས་འདི་ད་ལྟ་སའིཌ་ལ་མི་འདུག་གངས་རེད་ད། སོ། དེ་པར་རྒྱབ་པར་ཅིག་རྒྱབ། པར་རྒྱབ་ཡ། ཉི་མ་ཡག་པོ་འདུག་ར། བི་ཌིའོ་རྒྱག་དེ་ད། རྒྱག་དེ། བི་ཌིའོ་རྒྱག་དེ་རེད། ང་འགྲོ་དེ། ཨི་ཐོང་གི་ཁེ། པར་རྒྱབ། དེ་ལ་གྲོ་གྲོ་ཡོད་ལ་ར་དེ་འཁྲབ་མཁན་ལ་བར། མི་ལེགས་འདུག་རྒྱབ་ལོགས་མི་ལེགས་འདུག་ད། མི་ལེགས། ཏག་ཏག་ལང་ག། Your turn. Thank you. གཉིད་ལམ་འདི་དྭངས་ས་རེད་འདུག་གོ་ན་མ་ཤེས་ཀྱི། དགོང་དག་འདི་ཅི་བྱས་བྱས་མི་ན། དགོང་དག་གཉིད་ཁོག་ལ་གཉིད་ཁོག་ལ་ཀོ་ཤ་འདི་ཏེ་རེད་ཡིན། ང་རང་གླུ་ནང་སྟོན་དགོས། ཨ་ལ། ཨ་ནི་རེད་གླུ་ནང་། ན་ལག་པ་འགྲོ་གི་འདུག་ནས་ན། ལེ། ལག་ཤུགས་ཁྱོད་ར། དང་པོ་ང་རྒྱ་ཡིག་མི་འདུག་ད་ལྟ་ང་སེ་ཊིང་ལྟ་དུས། Smile. ད་འདི་ར། Oh, that's so funny. སི་རི་ཡས་རེད་འདི་འདུག་སི་རི་ཡས་རེད་འདི་འདུག་ཁོ་རེ། མ་རེད་མ་རེད། ཁ་དེ་ཡང་ཞིག་ནོར་མལ་དེ། ནོར་མལ་ནོར་མལ། Okay. པོ་སི་ད་ལབ། སི་པོ་སི་ད་ཡང་སི་ཡོད་རེད། འདི་ཡག་པོ་འདུག་འདི་ཡག་པོ་འདུག་ཕ་ཚུ་ལྟ་ཅིག་ཕ་ཚུ་ལྟ་ལ་གད་མོ་ཤོར་བ་ཅིག་ཨ་ཅིག་ཡོད་རེད། ཚ་ཚ་ཚུ་ལྟ། ཡ། ཁོ་གཉིས་ཕར་ཚུར་ལྟ་དེ་ཁ་ཅིག་ཡི་གེ་ཕར་ལྟ་ར། ངས་1 2 3ལ་ང་ལྟ། Okay. 1 2 3. Okay. མགོ་ནས་གཅིག་མགོ་ནས་གཅིག་མགོ་ནས་གཅིག་པོ་བླམ་གཅིག་འདུག་གི། པོ་བླམ་ག་རེ་དེ། པར་ཡག་རེད་དེ་འདུག་ཡ། ཨ་ནི། ཁ་ཅིག་དེ་ཁོང་ཚོ་མཛེས་དྲགས་ཡོད། ཨོ་ཁེ་ད་འགྲིག་སོང་། ཡག་པ་མ་རེད་ད། འདི་དངོས་གནས་ལས་ཇི་མ་ལས་ཧ། ཨོ་དེ་ཡག་པོ་དེ་པོ་སི་དེ་ཡག་པོ་འདུག་འདི་ཆ་རྒྱབ་ལོགས་སྦྱར་སྦྱར་ད། ཚུར་ཤོག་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 རང་གོ་བ་ཨོ་ཁེ། ཨོ་འདི་སི། དེ་ཡག་པོ། Wake up. That's all right. མང་དྲགས་ཡོད། ཝེ་ཝེ་ད་ཁོང་ཚོས་ཀེམ་ར་ནེམ་སྟ། ཀི་ལོ་100་ནེམ་སྟ་ཡིན་ན། རང་ཁང་ཁོང་ཁང་པ་ན་གང་བྱེད་ཤག་པད་མ། སི་ནོ་མེན་རེད་གེམ་ཁོ། སི་ནོ་མེན་རེད་གོ། གྲང་ནས། གྲང་ནས། སི་ནོ་མེན། ཁྱོད་དེ་0.6་ལ་བཞག་དོ། 0.6་ལ་བཞག་དོ། ཨོ་ཁེ། ཐོས་ཀྱི་འོད་མང་ང་ཡོད་ར། ཡག་པོ་མཐོང་འདུག་ཡ། པ་རེད་འདུག་ད། ད་དེ་སི་ནོ་མེན་ཆགས་དེ་སི་ཀི་གཏོང་འགྲོ་གོ་དེ་སི་ཀི་དེ་མ་སི་ཀི་དེ་སི་ཀོ། སི་ཀི་གཏོང་འགྲོ་གོ་དེ། འོ་དེ་ལེ། Nice. ག་རེ་ད་འདི་ག་རེ་ཤར་རེད། Wow, wow. Yeah. Bro, bro. ཀབ་གཙང་མ་རེད། ཀབ་གཙང་མ་རེད། ཡ་ཡ་ཐུགས་རྗེ་གནང་། ལ་པིང་ས་ལ་པིང་ཤ་ཡོད་མ། Sponsored by Lobster Tour. ཏོ་ཀ། ཏོ་ཀ། དེ་ཡང་། ང་མ་རེད་ང་མ་རེད། བློ་བཟང་ཏོ་ཀ་རང་རེད། བློ་བཟང་ཏོ་ཀ། བློ་བཟང་ཏོ་ཀ། ངོ་ཁོ་རང་རེད་ཡ། མ་རེད་ཡ་མ་རེད་ཡ། ཁ་ཤས་མང་མ་ལོ་ར། ལ་པིང་ལ་པིང་དེ། ཞིམ་པ་དེ་ག་རེ་ཨ་ལུ་རེད། ལ་པིང་ལ་པིང་མོ། ལ་པིང་། ལ་པིང་ནི་ཐོག་མ་ཟིན་ད་བ། གཏུབ་ཡོད་མེད་རྒྱུ་ར། གཏུབ་རེད་ད། ལ་པིང་གཏུབ་རེད་ད། ཡག་པོ་ཆགས་མི་འདུག་དོ་དང་ཤི་འདུག་མ་རེད་མ་རེད། ངས་འདི་ལས། འདི་བཟོ་ལྟ་འདི་མཐོང་མ་སོང་། འདི་ཡོད་རེད། ལ་པིང་བཟོ་ལྟ་འདི་ཡོད་རེད། ད་ཇི་སི་གཏུབ་རེད་ཨ་ལ། ཨ་ལ། ངས་ག་ཚོད་ཕྱིར་བསམ་སོང་ངས། བྲོས་ཡོད་མ་རེད། མ་རེད་ཁྱི་ཆུ་ལོག་བདག་པོ་མེད་སྐྱོ་ཐོག་ནས་བྲོས་ཡོད་མ་རེད། རང་མེད་མོ་ཧེ་བེ་རུ་བ། དེ་ཤ་རུ་ཁ་ནས་རྒྱག་པ་ཨེ་ཆ་སླེབས་ད། ཡ་ཡ་ཁོ་ནས་ཡ་ཡ་ཁོ་ནས། ཡ་ཡ། ལོ་མང་པོ་བྱས་ལ། ཡག་པོ་འཁྲབ་སོང་། ཡག་པོ་འཁྲབ་སོང་། དཔེ་ཡག་པོ་འཁྲབ་སོང་། ཡག་པོ་འཁྲབ་སོང་། ཨོ་ཡ། ད་འདི་འདི་རེད་ད། ད་འདི་ད་ལྟ་འདི་ག་རེ། འདི་ལ་ན། འདི་ག་རེ། འདི་མ་རེད་ད། ས་མ་རེད་ད། ར། This is lake. No, no. Lake ལབ་ན་ད་ཆུང་པོ་ཆུང་པོ་འདི་ཚོ་ལེག་ལབ་འོ་ར། This is small lake. This is pond འགྲོ་ལེ་ད། Pond, pond. Pond? Pond. So yeah, ད་ད་ལྟ་ཝིན་ཊར་ར། ཊོ་རོན་ཊོ་ཁེ་ན་ཌ་ལ་ད་འདི་དེ་ཚོ་ཕོ་རོ་ཛན་ཆགས་དགོས་རེད་ཡ། ཕོ་རོ་ཛན་ཆགས་རྒྱག་པ་རྒྱག་རེད་ཝེ། རྒྱག་པ་རྒྱག་རེད། ངོས་ནས་བཤད་ན་འདི་ལ་ཨའི་སི་ཀིབ་བཏང་ཡ་རེད། ཡ། But འདི་ཨའི་སི་ཀིབ་བཏང་ཡ་རེད་མ་ཟད། Yeah, so ད་ང་ཚོ་དེ་སྒོར་གཞས་བྱས་མི་མི་འཇུ་བཟོས་ཟ་དམ་པོ་དེ་བཟོས་ཚར་ར། ཁྱུ་བཏང་འདི་ད་གང་ཚོ་འགྲོ་རྒྱུ་འདི་ད་མཐོང་དེ། ང་ཚོ་འདི་ཚང་མ་ལ་འགྲོ་རེད་ད་དེ། འགྲོ་རྒྱུ་ད། ད་ད་ནི། ཨ་ནི་རེད་ད། ག་ལེ། གྲང་མོ་འདུག་ར། ཡིན་ན་སྐྱིད་པོ་འདུག་གྲང་མོ་འདུག་སྐྱིད་པོ་འདུག་གནམ་གཤིས་ཡོད་གྲང་མོ་ཞུ་འདུག་ར། Go for walk. ད་ནི་སྐྱིད་པོ་འདུག་ཡ། འདི་ཕི་ལིང་འདི་ཇི་མ་ང་ཚོ་ཁ་ལ་བ་ར་ཡ། ས་མར་གནམ་གཤིས་ཚ་བ་གཏིང་འདུག་ཕི་ལིང་འདི་ཡོད་མི་བྱེད་ཡོད་དེ་རེད། ཡོད་མི་བྱེད། དེ་ཡིན་ཙང་ད་ལྟ་གང་ཡོད་དུས་ཙམ་པ་ལ་ཨིན་ཇོའི། See? ཝའི། ཨེ། ཧར་ད། ཀེ། Enjoy, man. ཀེ་ཀེ་ཏུ་ཏུ། ཀེ་ཨིན་ཇོའི་ནི་ཏུ་ཐོང་མོ་ས། ཀེ། Enjoy, enjoy. Okay, it's good. ཁ་ཡ་སིན་ད་སིན་ད་མ་ནི་ཡོད་ད། ཨོ། ཤིང་དང་མི་ད་ཤིང་གང་གང་ནས་བབས་ཏེ་ཡོད་ད། Wow. ཤིང་སྡོང་རི་ཆ་ད། ད་ཇི་མ་ཡ་ག་ལ་ཚང་མ་ཅེན་ཇི་ཆུ་ར། དེ་ཤིང་དེ་ཚང་མ་ལོ་མ་སྐྱེ་ར་ལྗང་གུ་ལྗང་གུ་མཐོང་ར། Yeah. It's good. Look at you, bro. དབྱར་ཁ་ལ་དེ། ད་ལྟ་དགུན་ཁ་ལ་དེ། དགུན་ཁ་ལ་དེ། Oh my God. དགུན་ཁ་ལ་ཀིས་སྤྲད། ཀིས་གང་ལ་ཀིས་སྤྲད། ལེགས་ལ་སུ་ཡིན་ད་རེད། ཡ། གྲོགས་པོ་རྣམ་པ་ཚོ། ཨ་ནི་ང་ཚོ་གཞས་གཉིས་པོ་དེ་བཟོས་རེད་ར། གཞས་དང་པོ་དེ་ཚར་རེད། གཞས་དང་པོ་དེ་ཚར་ད་དཔེ་ཡག་པོ། དཔེ་ཡག་པོ་ཚར། གཞས་དང་པོ་གི་ད་རེད་ར། ཧམ་ཆུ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 ་ཐོན་འདི་ག་རེ་ཟེར་དགོས་རེད། འདི་ག་རེ། འདི་ལས་ཆུང་བ་ཡོད་ས་རེད། འདི་ཚང་མ་གངས་རྒྱག་ར། འདི་ཆུ་མ་རེད། ཧོ་ཚོ་ཟེར། དེ་བར་ཐག་པ་གི་འདི་ཡིན་ས་ར། གངས་རྒྱག་གངས་ཁྱག་པ་ཆགས། ཨ་ནི་ཆུ་འདི་ལས་མང་ཡོད་ས། ཨོ་ཁེ། གངས། གཞན་པ་འདི་ཕོ་རོ་ཛན་ཆགས་ཡོད། འདི་སི་ལའིཌ་འདུག་བྱེད་ཡོད། འདི་ལ་སོགས་ཡོད། འོང་འདུག་བྱེད་ཡོད། སོ་འདི་གཏིང་རིང་པོ་མེད་ས་རེད། བསམ་ན་འདི་ལེགས་ཀྱི་ར། འདི་ལེགས་ཀྱི་ར། རེད་ར། འདི་ཉི་མ་འགྲོ་ཡ་མང་པོ་ཊེ་ལ་འགྲོ་ཡ། འདི་ལ་མིང་ག་རེ་ཟེར། Silver Creek། Silver Creek རེད། ཡ། ཌེན་ཇར་ལ་འདུག་ད། ད་ང་ཚོ་བོད་ནས་སླེབས་རྒྱུ་ར། ཨ་ནི་ཡིན་གྱི་མ་རེད་སྐད་ཆ། ཡིན་མ་ར། ཨན་ཇི་ལ་ཡ། ཌེན་ཇར་ལ་འདུག danger, unsafe, ice condition, keep off. Danger, unsafe, ice conditions, keep off ལ། དེ་འཁྱག་པ་དེ་ཨན་སེབ་རེད། ཨ་ནི་བྱེ་ཐང་ཚ་བོ་ཡོད་རེད་ལ། ང་དིམ་སིར་དིམ་སིར་ད་ལ་བ། འདི་ཕེ་པར་གོང་འདི་དོ། Yeah. Who cares, man? ད་མི་འཇུག་གོ་ཚ་བོ་དོ་ཡིན་ན་འོང་དེ། ཀི་ལོ་ཟེར། ཀི་ལོ་100། མེན་ག་འདྲ་ལྟ་བ་རོགས་ཨེ། ལྟ་བ་དེ། མཆོང་དགོས་དེ། གྲོགས་པོ་དེ་མི་དེ་ཧ་གོ། དེ། We good. ཅང་ད། ཟུབ་ནང་ལོགས་འགྲོ་ཡ་ཅོ་ཨ། མི་སེར་དེ་དེ་ལ་ལྟ་འགྲོ་འདི་འགྲོ་ཡ་ཟེར་དེ་ལྟ་ལྟ་འདུག་ཨ། འོང་ད། དེ་གུས་མུས་འགྲོ་ཡ་འདུག་ཁྱོད་ཡུ་ཊུབ་པར་ལ་ཨེཌ་ཝའིས་ཡོད་ཁྱོད་ལ་ད། ཡུ་ཊུབ་པར་ལབ་ན་ད་མེན་འདི་པེ་ཤན་པེ་ཤན་ལབ་ག་ལ། པེ་ཤན་ཡ། པེ་ཤན་དགོས་རེད། ཨ་ནི་བི་ཌི་ཡོ་ད་བི་ཌི་ཡོ་གཅིག་བླུགས་ནས་ཡ་ཅི་རེག་མི་འདུག་ལབ་ན་ཡོད་མ་ད། ཀོན་ཊི་ནིའུ་ཀོན་ཊི་ནིའུ་ཐིགས་པ་ཟ་བའི་རྒྱ་མཚོ་ལས་ད་ཨ་ནི་འདུག་དཔེ་ད་པེ་ཤན་པེ་ཤན་ཞུ་དགོས་རེད། དབུགས་ཐག་རིང་པོ་ཞུ་དགོས་རེད་ད། དབུགས་ཐག་ཡུན་རིང་པོ་དགོས། ཀྱི་མ་ལ་མཚམས་བཞག་ཡང་ཚ་ཚ་ཞིག་མ་ཡང་ཨོ་ཌི་ཡེན་སི་ཚང་མ་བརླག་འགྲོ། སོ་སོ་གི་མི་ཕེན་ཚང་མ་ས་ཡོད་ད་ནི་ས་བ་ལི་རྙིང་པ་དེ་ཚོ་ཉན་ནས་ཡོད་ར། ས་བ་ལི་ར་ས་བ་ལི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 ། ཅེ་ནལ་གྲོ་ཨབ་བྱེད་ར། ཨ་ནི་རྟག་པར་བླུག་མ་བསྡད་ན་ཨ་ནི་ཚར་ད། ད་ས་བ་ཡུ་ཊུབ་པ་ས་བ་འགྲོ་ཡིན་ན་ཡོ། ད་ཡོ། དེ་རིང་གཅིག་བླུག་ད་ངས་ཡོ་ཤུགས་དཀའ་ལས་བརྒྱབ་ད་ཁོ་ས་བ་ར་ནི། ད་སང་ཉིན་དེ་ལ་དེ་བིའུ་ཅེ་བིའུ་ཅེ་རག་མི་ལོས་དེ་ལེགས་ར། བསམ་ཚུལ་བྱས་ང་འགྲོ་བཞིན་ན་བི་ཌི་ཡོ་དང་པོ། ལོ་གཅིག་མ་ཟིན་ཙང་ང་བི་ཌི་ཡོ་གཅིག་བླུག་ན་བི་ཌི་ཡོ་བིའུ་100་སྐོར་མེད། ད་འདོད་སེམས་ཆ་མ་ས་ང་བཟོས་ཏེ་བཀའ་དྲིན། དུས་ཉི་མ་ཁ་གི་ཁ་ལག་ཉི་མ་ང་ཁ་ལག་ཟ་ཡ་འགྲོ་དང་མུག་པང་འགྲོ་ཅི་བཟོས་ཡ། མུག་པང་བཟོས་ནས་ང་སབ་སི་ཀ་རའི་བར་ག་ཚོད་རེད། 2600་སླེབས་ཡོད་རེད་ད། དེ་ནས་ང་མོ་དེ་དུས་ནས་མོ་ནི་ཊའི་ཛི་བྱས་ཡོད་ར། ནས་ང་ཨན་བྱས་ཡོད་རེད། ནས་ངས། ཨོ་སྒོར་གཞས་མ་བཟོས་གི་ལ་ཁ་ལག་ག་ཅིག་འདི་ལ་2600་ཆགས་ར། འདིའི་རྗེས་ལ། དེའི་རྗེས་ལ་ནི་ང་མཚམས་བཞག་རེད། དེ་པར་ལ་མཚམས་བཞག་རེད། ལོ་གཉིས་མཚམས་བཞག་རེད། གཞི་ནས་ནི་ང་ཚང་མ་ཡང་བི་ཌི་ཡོ་ཚང་མ་ཌི་ལིཊ་བཏང་། ངས་སྒོར་གཞས་ལ་སྒོར་གཞས་ལ་འཛུལ། ནི་ང་སྒོར་གཞས་མུ་མཐུད་ནས་རེད། ད་ལོ་གསུམ་འགྲོ་བར་ད། ཐོག་རྒྱག་འདུག་ད་བི་ཌི་ཡོ། ཐོག་ག་རྒྱག་ནི་འདུག་དེ་འདྲ་རེད། འཁྱག་རོམ་ཐིག་འདི་རང་གི་འགྲོ་འདོད་རེད། ད་ང་ཚོ་མང་པོ་རྒྱག་རེད་བི་ཌི་ཡོ། ད་ཆུ་ཚོད་ག་ཚོད་སླེབས། ཆུ་ཚོད་ག་ཚོད་རེད། ཨོ། ད་ཆུ་ཚོད་10་པ་རེད། 10་པ་11་སླེབས་རེད་ད། ཆུ་ཚོད་4་པ་ཟིན་འདུག་དཀའ་ལས་ཞེ་པོ་རྒྱག་རེད། They did a very good job, you know. ང་ཚོ་ཕེ་མ་སི་རང་བསྡད་འདུག་ཚེ་དབང་ལགས་བསྡད་འདུག་ནས། དེ། མིང་ག་རེ། ཚེ་དབང་། ཨ་ལེ། ཨ་ནི་ཨིན་སི་ཊ་གྷ་རམ་མིང་ག་རེ། Miracle, Miracle Morning. Wow. That's unique, you know? YouTube ཡོད་ད། Miracle ཚེ་དབང་། So ག་རེ་མི་ར་ཀལ་ལ། Why miracle? Morning? Why morning? Morning. Every morning it feels like miracle. So ཁ་ཅིག་ཅུ་ཆེ་མི་ར་ཀལ་ལ་ན་མོར་ནིང་ཁྱོད་སེམས་པ་ན་ཧ་འདྲ་ལེ། ཁ་ཅིག་ལ་ཨོ། ང་ཚོ་མི་ཚེ་ནང་ལ་ཡོད་ར། ཨོ། ཉི་མ་གསར་རེ་རེ་ཡོད། It's like a miracle, you know? ཨོ་རེད། Nice. Sweet and short, right? Example. Yeah. ད་ཆུ་ཚོད་10། ཆུ་ཚོད་10་ལ་རེད། ད་ཆུ་ཚོད་ད་ང་ཚོ་4་པ་5་ཟིན་འདུག་ག་རེ་ཞུ་རྒྱུ་རེད། ད་དུ་ཤི་ས། སྐྱིད་པོ་བྱུང་ས། སྐྱིད་པོ་བྱུང་ས། བི་ཌིའོ་བཟོས་བཟོས་པའི་ We do Swiggy, Swiggy. ཀིའུ་པི་ཏང་གི་ཏང་གི། You know. ཨ་ཚེ་དབང་ཁོ་རང་ཡུ་ཊུབ་ཡོད་ལ་ཟ་དོ་འདི་སབ་སི་ཀ་རའིབ་བྱེད་དུ་ན། ཡ་མི་རིང་ཚེ་དབང་། ཡག་པོ་མཐོང་འདུག་ད་དེ་འགྲོ་བསྡད་ཀྱི། ངས་གདོང་པ་གཅིག་པུ་ལྟ་བསྡད་རེད། རང་གཅིག་པུ་གདོང་དང་གཉིས་ཆུ་ཉན་འདྲ་ཡི་གི་ར་ལེ། ཨོ། ཡ་ལྟ་ལྟ་ལྟ། Bye guys, that's it. བེ་ཊི་རི་རྫོགས་འགྲོ་འདུག་ད་ང་དགོན་བི་ལོག་བྱེད་ཚོད་མ། Only this guy and this guy. Man, Pushpa is back. Pushpa. Okay. Start, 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 start. Thank you, thank you. Start. ད་ང་ཚོ་ད་ཚར་ཡ་མ་རེད། ད་ལཱསི་ཊི་ཡ་ཕའི་ཆུ་ཟེར་དུ་ཡོད་ནོ། So ཕ་ཕ་རེད་མ་རེད། ཕ་རེད་ཕ། ཕའི་ཆུ་ཟེར་དུ་ཕ་ད་ཕར་ཤ་ཤ། Okay, okay, okay. ཕ་འགྲོ་ནི། ཤ་ཤ་ཕར་ཤ་ཤ། ཨོ་ཆུ་ཟེར་ཅིག་འགྲོ་ར། ཆུ་ཡོད་ཆུ་ཡོད་ན། ཆུ་ཡོད་རེད། པླེན་ཡོད་ད་ཁ། ཕྲོ་ཛན་ཆགས་རེད། ཨོ་ཁེ། མོ་ར། ཀེམ་ར་རྒྱབ་ལོགས། དེ་ནང་ཤ། ལག་པ་ལ་རྒྱབ་ལོགས་དེ་ཤ་པ་མ། ཨོ་ཁེ། तू है। ཁོ་དྲི་མ་རེད། དྲི་མ་ཁ་ཡི་འདུག་ནེལ་པེན་དུ་དྲི་མ་ཁ་ཡི་འདུག་སི་མོ་ཚོད། ངས་ག་རེ་མ་ར།